གང་ལྟར། འདི་ཚོ་ཆ་ཚང་ཕར་གསལ་པོ་གསལ་རྐྱང་དྲང་པོ་དྲང་བཤད་བྱེད་དུས་ངོ་ཚ་མོ་འདྲ་ཅིག་དང་འདུག་དེ་ནི་ད་གང་ལྟར་སྤུན་ཟླ་མིང་སྲིང་ཚོ་གོ་རྟོགས་འདྲ་ཟེར་ཕན་རེ་ཐོགས་རོགས་བྱས་ཟེར་ན་ག་རེ་ཡིན་ན་ཡིན། འོ་ཡ་ང་ཡིན་ན་ནི་2017དང་18དེ་བར་ལ་སྡེ་དགེ་ལ་པར་ཤིང་བརྐོ་སྡེ་དགེ་པར་ཁང་ནང་ལ་བཀའ་འགྱུར་བརྐོ་འདུག་མཁན་དེ་འདྲ་ཞིག་ཡིན། དེ་ནི་སྡེ་དགེ་ནི་ད་བུ་མོ་དགའ་རོགས་ཅིག་ཡོད་རེད། ངེད་གཉིས་ཆ་ལ་འདུག་ལོ་2ཙམ་མཉམ་དུ་འདུག་རྒྱུ་གཏན་འཁེལ་བྱས་ཡིན། དེ་ནི་ཁྱིམ་ཚང་གི་འདུག་ར་མེད། ངེད་གཉིས་ཁ་ཁ་གཏོར་དེ། དེ་ང་སྡེ་དགེ་ལ་འདུག་འདོད་འདྲ་ཅིག་མེད་ནི་ཁྲིན་ཏུ་ལ་སོང་ཡིན། ཁྲིན་ཏུ་ནི་ཁ་འདྲ་སོ་མ་དེ་པེ་ཅིན་ལ་སོང་ཡིན། པེ་ཅིན་ལ་ཟླ་གཉིས་དང་ཉི་མ་28ཙམ་ལས་ཀ་ལས་ཡིན། དེ་ནས་ཡང་ཡག་པོ་ཅིག་བྱུང་མ་དེ། ཤེས་ཤེས་སྡེ་དགེ་ལ་འོང་ཡིན། སྡེ་དགེ་ལ་འོང་ཚར་དུས་དེ་ནས་འདི་སྡེ་དགེ་ལ་འདུག་འདུག་དུས་ཡང་སྔ་མ་གི་དགའ་རོགས་དང་ངེད་གཉིས་འགྲོ་ས་འདུག་ས་དེ་ཚོ་དྲན་ཡོང་དུས་སེམས་ལ་མ་སྐྱིད་པ་མ་བདེ་བ་ཞེ་དྲག་ཡོང་གི་འདུག་དེ་ནས་ང་རང་གི་རོགས་པ་ཅིག་སྐྱེ་སྒོ་ལ་ཡོད་རེད། ཁོ་ལ་ད་ང་སྐྱེ་སྒོ་ན་ལས་ཀ་ལས་ས་ཅིག་འོང་ཡིན། ཁྱོད་ང་རོགས་པ་ཅིག་བྱེད་རོགས་གྱིས་ཟེར་དུས་ཁོ་རང་གིས་བཙལ་ཤོག་ཟེར། སྐྱེ་སྒོ་མདོ་མཁར་དགོན་པ་གི་པར་ཤིང་བརྐོ་ཤེས་ཡ་རེད། དེ་ན་ལས་ཀ་ལས་ན་ལས་ས་འགོ་ཟེར། དེ་ང་2018་19ལོ་དེ་ན་ལས། 19ལོ་དེ་ན་ལས་སྐྱེ་སྒོ་ལ་སོང་ཡིན་ལས་ཀ་ལས་ས། སྐྱེ་སྒོ་ལ་ལས་ཀ་ལས་མདོ་མཁར་དགོན་པ་གི་པར་ཤིང་བརྐོ་ས་ལ་འགྲོ་དུས་ཟླ་བ་རེ་ལ་སྒོར་མོ་350རེ་སོང་ཡིན་མེད་མི་ཤིང་དུ་དེ་ང་ལ་དེ་གི་གོ་ཆད་མི་འདུག་དེ་ནི་ང་རེ་རྒྱ་ནག་མ་ནི་གི་རྩ་དེ་ན་ལས་ཁྲམ་བསྟན་མཁན། ཚོང་ཁྲམ་ཁྲམ་ཤག་ཤོག་མཁན་དེ་འདྲ་མང་པོ་འགོ་ད་དེ་ཚོ་ལ་བལྟས། ཁོ་ཚོ་གི་ཅ་ལག་ག་རེ་བཤམས་འགོ་ཚོང་ཅི་འདྲ་ཞིག་རྒྱབ་ཤིང་གི་བལྟས་བསྡད་ཡིན་ཡ། དེ་ངས་ཅིག་བ་ས་རེད་བསམ་ས་འདྲ་ཅིག་འགོ། དེ་ང་རང་གི་ཉལ་ཁྲི་ཆུང་ཆུང་ཅིག་ཉོ། དེའི་ཁ་ལ་དེ་ནས་བུ་མོ་དེ་ཚོ་གི་པང་ཁེམ་འདུག་དོ། སྐེ་ལ་བཏགས་རྒྱུ་གི་གཡུ་འདྲ་ཞུ་འདྲ་དེ་ཚོ་འདུག་དོ། དེ་ནས་བླ་མ་གི་འདམ་པ་འདན་དེ་སྟོད་པར་ཟེར་མི་འདུག་དོ། དྲིལ་བུ་ཟེར་མི་འདུག་རྡོ་རྗེ་ཟེར་མི་འདུག་དེ་ཚོ་བཞག་བཙོང་། དེ་ནས་ང་ཉི་མ་20ཙམ་ཅིག་བསྡད་ཡིན། དེ་ནས་ཚོང་ཡག་པོ་འདྲ་དགོས་འདུག་ཉི་མ་རེ་ལ་སྒོར་མོ་ཟླ་ཤུ་80རེ་ཚོ་མཚམས་མཚམས་རག་འདུག་100རེ་རེ་ཚོ་རག་འདུག་ད་ཡག་པོ་འདྲ་རེད་ས་རེད་བསམ་སེམས་དགའ་བསྡད་ཡོད། དེ་ནས་ཉི་མ་20འདྲ་ཅིག་གི་ཕྱི་ཡ་མ་ཚད་ཅིག་ལ་བུ་མོ་ཅིག་ལ་ཅིག་ཁོ་རེ་ད་གཟུགས་དེ་ཚོ་ཧོང་སོང་ཡ་མཛེས་པོ་དེ་འདྲ་གཟུགས་རིང་པོ་ཅིག་ངའི་རྩ་ལ་བཙལ་བྱུང་ལེ། ངའི་རྩ་ལ་བཙལ་བྱུང་ཅིག་ང་ལ་ཁ་འདྲ་ཅིག་བཙལ། ཁྱོད་ཅ་ལག་འདི་ཚོ་ཡག་ཏུ་བྱེད་མཁན་འདུག་མི་ཡག་ཏུ་བྱེད་མཁན་འདུག་ཟེར་ཕ་སེ་ཚུ་སེ་འདྲ་ཞིག་དེ་འདྲ་བཟོས་ཏེ། ད་སྔ་མ་ལས་བླ་མ་གི་དེའི་དྲིལ་བུ་གི་རོགས་པ་རྡོ་རྗེ་ཟེར་མི་ཅིག་ཡོད་རེད་བ། རྡོ་རྗེ། རྡོ་རྗེ་དེ་འདྲ་ཞིག་ཡར་ལེན། འདི་རྡོ་རྗེ་འདི་ཡག་པོ་ཅིག་ང་ལ་བྱིན་ཤོག་ཟེར་བུ་མོ་དེ་ཟེར་འདུག་བ། ང་རྡོ་རྗེ་བྱིན་ཤོག་ཟེར་དུས་རྩེད་མོ་རྩེ་ཡིན་ལེ་རེད་མི་ཟེར། ད་བུ་མོ་ཅིག་གི་རྡོ་རྗེ་གི་ཅི་ཞིག་བསམ་གྱི། ཨོ་ཁྱེད་རང་ལ་བྱིན་ཟེར་ག་བཤད་ཡིན་ཨ། དེ་མོ་རང་གི་ད་བྱིན་ན་ངས་ཁུར་འགྲོ་ཡིན་ཟེར་གྱི། མོ་རང་གི་སྐོར་ལམ་ནང་ནས་ཕར་ཁུར་འགྲོ་ཚར་དེ་ལས་རྒྱ་ནག་མ་ནི་སྐོར་ལམ་ནང་ཕར། ངས་ཁྱེར་ཁོ་ཡག་བྱེད་ཀྱི་མ་རེད་བསམ་སྟེ་ལྟ་འདུག་དུས་མོ་རང་གི་མི་མཐོང་ས་ནས་ཕར་འགྲོ་ཚར་དེ། དེ་ནས་ང་བདའ་འགྲོ་དགོས་ན་ནི་ཡང་མེད་ལ་ཅ་ལག་མང་པོ་བཤམས་བསྡད་རེད། ལྟ་མི་སྲིད་ཀྱི་ཡ་མ་རེད། ད་དཔེ་གསར་བ་དེ་ང་སེམས་ཁྲལ་ཞེ་དྲག་ཞིག་ཡོང་ཡོད་རེད། ད་ངས་མི་གཞན་དག་ས་ཚོ་རྡོ་རྗེ་དྲིལ་བུ་དེ་ཧ་ལས་མཁན་དེ་འདྲ་རེད། ངས་པ་རང་ནས་ཅིའི་ཚེ་ཟ་ཅི་ཉན་ན་བསམ་བསམ་འདྲ་ཅིག་ཡོད་རེད། དེ་ནས་བྱུང་ཡོད་མ་རེད། བུ་མོ་དེ་ཁུ་ཤོར་འདྲ་ཚར་དེ་ང་ནི་སེམས་ཁྲལ་ཅིག་ད་དཔེ་གསར་བ་དེ་རྡོ་རྗེ་བོར་ཚར་དུས་ད་དྲིལ་བུ་ཉོ་མཁན་གྱི་སུ་ཅིག་ཡོད་ཀྱི་མ་རེད་བསམ་སེམས་ནད་བྱས་བསྡད་ཡིན་ཡང་། ཆུ་ཚོད་ཕྱེད་ཀ་ཙམ་ཅིག་གི་ཡོང་ཤ་བུ་མོ་དེ་ཕྱིར་སླེབས་སོང་བ། ཁྱེད་རང་མི་ཡག་པོ་ཞིག་རང་འདུག་ངས་ཅ་ལག་ཁུར་འགྲོ་དུས་ང་ལ་ཡིད་ཆེས་བྱེད། ཁྱོད་ཅ་ལག་བསྐུར་འདུག་ཟེར་གྱི་འདུག་ང་ལ། ངས་ཡིད་ཆེས་དུ་བྱས་ཡོད་མ་རེད། ང་སེམས་ཁྲལ་ཞེ་དྲག་བྱུང་ཡོད་རེད། དེ་ནས་ཡང་མོ་རང་ཚུར་འོང་ཚར་དུས་ངས་ཡིད་ཆེས་བྱས་ལ་ཨ་ལ་བྱས་བ། ད་ཁྱེད་རང་གིས་ཁུར་འགྲོ་གི་མ་རེད། བུ་མོ་ཡག་པོ་ཞིག་འདུག་བསམ་བྱུང་། ང་ཡིད་ཆེས་དུ་བྱས། ཁྱོད་ད་ཚུར་ཁུར་འོང་རེད་བསམ་བྱུང་། ང་སེམས་ཁྲལ་མ་བྱས་ཆེན་པོ་བྱེད་དུས། ད་མོ་རང་གིས་ང་ཅིག་སྐད་ཆ་འདྲ་མི་འདྲ་བཤད། དེ་ནས་ངེད་གཉིས་ཕར་བཤད་ཚུར་བཤད་བྱས་ཡང་ངེད་གཉིས་དགའ་རོགས་འདྲ་འགྲིག་སོང་བ། དགའ་རོགས་འགྲིག་ཅིག་གི་ཆ་ཞིག་བཞག་དེ་ངའི་ཁ་པར་ཨང་གྲངས་ཅིག་དང་ངའི་རོགས་པ་གི་ཨང་གྲངས་ཅིག་ཡར་དེ་ཕར་སྤྲད། དེ་འདྲ་བྱས་དུས་རྗེས་ནས་དེ་ངེད་གཉིས་ལུས་འབྲེལ་ཤོར་སོང་རེད། དེ་ངེད་གཉིས་དེ་འདྲ་དེ་འདྲ་བྱས་ནས་ཕལ་ཆེར་ཟླ་བ་གཅིག་གཉིས་ཅིག་སོང་རེད། མཉམ་ལ་ངོ་ཐུག་ཐུག་ཐུག་ཞིག་དེ་འདྲ་བསྡད་རེད། མོ་རང་ཡིན་ན་ཕ་རྒན་གཉིས་པ་གི་ན་ས་ན་དེ་ནས་རྒྱ་ནག་མ་ནས་སྐོར་ར་དགོས་དུས་མོ་གཡོག་ས་དགོས་མཁན་ཡིན་ཟེར་གི་འདུག་ད་རོགས་པ་དགོས་མཁན་ཡིན་ཟེར་གི་འདུག་ཡིན་ན་དེ་ངེད་གཉིས་ཞོར་ནས་དགའ་རོགས་འདྲ་དེ་འདྲ་བྱས་བསྡད་རེད། དེ་ནས་མཚམས་མཚམས་ལ་ངེད་གཉིས་ཟ་མ་འདྲ་ཟ་ས་འགྲོ། དེ་ནས་ཟ་མ་ཟ་དུས་མོ་རང་གི་རིན་པ་འདྲ་སྤྲད། ངེད་གཉིས་དེ་འདྲ་བྱས་བསྡད་རེད། ཡིན་ན་ལས་དེ་ནས་རྗེས་ནས་རེ་རེ། ངའི་རོགས་པ་དེ་ཁ་པར་ཡས་མེད། རོགས་པ་དེ་ཕ་ཡུལ་ལ་ཕར་འགྲོ་ཚར་རེད། དེ་ནས་རྗེས་ནས་ཁ་པར་རྒྱག་ས་དེ་ང་ལ་མེད་ཚར་དུས། མོ་རང་གོ་རྒྱུ་ཚོར་རྒྱུ་མི་འདུག་ད་ངས་ཅིག་འོ་ན་བསམ་གྱི། ཅིག་ཐུག་རོགས་བྱས་ན་བསམ་གྱི། ཚོང་ཁྲམ་ཉི་མ་ད་རུང་དེའི་རྗེས་ནས་ཉི་མ་15བཤམས་ཡས་རེད། དེ་ནས་གང་ཅིག་མོ་རང་འོང་རྒྱུ་མི་འདུག་ད་ང་ཕ་ཡུལ་འགྲོ་རྒྱུ་བྱུང་སོང་། དེ་ནས་ཕ་ཡུལ་འགྲོ་རྒྱུ་བྱུང་ཚོང་ཁྲམ་བསྡུ་ཚར་དུས་འོང་། ད་རུང་ཉི་མ་གཅིག་ཙམ་ལས་མ་སོང་ལ། མོ་རང་ཅིག་ཐུག་རོགས་བྱས་ན་བསམ་གྱི། ང་རང་སྔས་མ་ངེད་གཉིས་ཐུག་ས་དེ་ན་ལ་ངས་སྒུག་ཉི་མ་ཕྱེད་ཀ་ཙམ་ཅིག་སྒུག་ཡིན། དེ་ནས་གང་ཅིག་འོང་རྒྱུ་མི་འདུག་དེ་ནས་ང་དེ་འདྲ་ཞིག་ཕ་ཡུལ་ལ་ཚུར་སྒུག་སྒུག་ཁེལ་སོང་། དེ་ནས་དེའི་སྐབས་སུ་2010དེ་བ་རེད་ཚར་རེད་ད། 10དེ་བ་རེད་ཡོང་ཤེས་རེད། དེ་ཕ་ཡུལ་ལ་སོང་བསྡད་ཡིན་ཡ། དེ་2010དེ་བ་ལ་ང་སྐེ་ཚིགས་ཁེལ་མ་ན་དེ་ནས་གཟུགས་པོ་མ་བདེ་པ་འདྲ་ཆགས་སོང་བ་དེ། དེ་ནས་འཇམ་མདའ་དང་ཆབ་མདོ་དང་དེ་ཚོ་སྨན་རྒྱག་ས་འགྲོ་འདུག་ནམ་མཁའ་རྒྱག་ས་འདྲ་སོང་བསྡད་ཡིན། ཅི་ཕན་ཐོགས་མི་འདུག་ཟླ་རེ་རེ་སོང་འུ་དྲག་འགྲོ་འུ་ཞིག་གིས་ན་འགྲོ་གི་འདུག་དེ་ནས་2011ལོ་ལ་ང་ཁྲིན་ཏུ་སྨན་ཁང་ནང་ལ་སོང་། བརྟག་དཔྱད་བྱས་ཡོང་དུས། སྨན་པ་གིས་ཁྱེད་ན་ཚ་ཆེན་པོ་མི་འདུག་མཁལ་མ་གི་ན་ཚ་རེད་ཤག་མཁལ་མ་ནང་ལ་ཆུ་སོང་འདུག་ཟེར་འདུག་ང་ལ། ཉི་མ་12ཙམ་སྨན་བཅོས་བྱས་ཚར་དུས་ང་མཁལ་མ་དྲག་ཚར་ཏེ། ཡིན་ན་ལས་སྨན་པ་གིས། ད་རུང་ཁྱོད། ཁྲག་གི་ནང་ལ་ན་ཚ་ཅིག་འདུག་ཟེར་ང་ལབ་འདུག་བ། ན་ཚ་ག་རེ་རེད་ཟེར་དུས་ཨེ་ཙི་རེད་ཟེར་གི་འདུག་ད་ཨེ་ཙི་ཟེར་གྱི་དེའི་སྔ་ལ་གོ་མྱོང་ཁོ་རང་མེད། ཅི་འདྲ་ཡིན་མི་ཤེས། ཨེ་ཙི་རེད་ཟེར་ནའང་ང་སེམས་ཁྲལ་འགྲོ་འདུག་ཅིག་མ་བདེ་བ་དེ་འདྲ་ག་གེ་ཅིག་མ་བྱུང་། གང་ལྟར་ང་ན་འདུག་རྒྱུ་དེ་དྲག་ཚར་ཏེ། དེ་ནས་སེམས་བདེ་བདེ་བྱས་ནས་ཕ་ཡུལ་ལ་སོང་ཡིན། ང་2011་ལོ་ལ་ཕ་ཡུལ་ལ་སོང་ཡང་ཤིང་བརྐོས་བྱེད་ས་ནས་ཤིང་བརྐོས་བྱེད་སྔར་བཞིན་དུ་ལས་ཀ་ལས་བསྡད་ཡིན། ད་ང་དེའི་ཅེ་ཀོ་གི་བུ་མོ་དེར་ཞིག་རོགས་དྲན་ཡོང་འདུག་ང་དེ་ལས་སུ་དགའ་ཚར་འདུག་བ། ད་ཅིག་ཁ་ཤས་ཀྱིས་ཐུག་རོགས་བྱས་ན་བསམ། ཕར་ཚུར་གྲོང་ཁྱེར་ནང་རེ་འཇང་དང་འགྲོ་དང་དེ་ཚོ་འགྲོ་འོང་དུས་ཁ་ཤས་ཀྱིས་ཐུག་རོགས་བྱས་ན། མི་མང་པོ་ཡོད་ས་ནས་ཅིག་ཐུག་པ་དགོས་ན་མོ་རང་གི་ང་ཁ་གྲག་ཅིག་ཨེ་ཡིན་ན། གལ་སྲིད་མོ་རང་གི་རྒད་པོ་འདྲ་ཅིག་དྲིས་བསྡད་ཡིན་ན་ང་ཅི་འདྲ་ཅིག་ཟེར་དགོས་ཡིན་ན་བསམ་བསམ་འདྲ། དེ་ཚོ་ཚོར་བ་མང་པོ་ཅིག་གོང་། དེར་ང་ཕ་ཡུལ་ལ་འདུག་འདུག་དུས་ད་རུང་སྡུག་ཤོས་དེ། ད་ཉི་མ་ཤར་འོང་དུས་ང་ཉི་མ་ལ་ཡར་ལྟ་ཅིག་ད་མོ་རང་གི་ཉི་མ་འདི་ཅིག་མཐོང་ཤེས་ཡོད་ཀྱི་རེད་གོ། ད་ཉི་མ་འདི་གི་མཐོང་ས་ཅིག་ལ་ཡོད་རེད་ཨ་བསམ་གྱི་བསམ་ན་དེ་ཚོ་ཁོང་ཡོང་གི་འདུག་མཚམས་མཚམས་ལ་ནམ་མཁའ་ནང་ལ་སྤྲིན་པ་འདྲ་དེ་ཚོ་མ་འདྲ་གི་ཡོད་དུས་དེ་ཚོ་ལ་ལྟ། ད་མོ་རང་གང་ཅིག་ལྟ་ཤེས་ཡོད་ན་ཅི་ཤེས། ང་གཉིས་ལྟ་རྒྱུ་དེ་ཅིག་མཐོང་ཅིག་ཐུག་ཤེས་ཡོད་ན་ཅི་ཤེས་བསམ་བསམ་འདྲ་རེད། གང་ལྟར་ཐ་ན་རྨི་ལམ་ནང་ཡིན་ན་ང་གཉིས་ཐུག་འདུག་ས་འདྲ་ཁ་བྲལ་འགྲོ་ས་འདྲ་དེ་ཚོ་རྨི་ལམ་གཏོང་ཅིག་དེ་ལོ་དང་ཟླ་བ་དེ་འདྲ་སོང་ཡིན། དེ་ནས་2018་ལོ་ལ་ང་ད་ཨེ་ཙི་ན་ཚ་རེད་ཟེར་ཕར་ཁྱབ་བསྒྲགས་བྱས་ཚར་དུས། ད་མོ་རང་གིས་ཅིག་ཧ་གོ་ཤེས་ཡོད་ན་ཅི་ཤེས། ང་ལ་ཚུར་འབྲེལ་བ་ཅིག་བྱེད་དགོས་རོགས་བྱས་ན་བསམ་ཞིང་ངའི་སྐད་འཕྲིན་དང་དེ་ཚོ་གི་རྒྱབ་ལ་ཁ་པར་ཨང་གྲངས་དེ་བཞག་དེ་འདྲ་བྱས་ནས་ཟླ་གཅིག་གཉིས་ལ་ངས་རེ་སྒུག་བྱས་ཡིན། དེ་ནས་ཁ་པར་གང་ཅིག་གོ་རྒྱུ་ཁོ་རང་མི་འདུག་དེ་ནས་2018་ཀྱི་ལོ་མཇུག་དུ་བ་རེད་ཚར་དུས་ང་ཆེད་དུ་ཅེ་ཀོ་ལ་སོང་ཡིན། ཅེ་ཀོ་ལ་སོང་ནས་ད་མོ་རང་གི་མིང་ཤེས་ཀྱི་ཡོད་རེད། ཕ་ཡུལ་ཧ་གོ་གི་ཡོད་རེད། དེ་ནས་དེ་འདྲ་བྱས་ནས་ཉི་མ་བདུན་བརྒྱད་ཅིག་ཅེ་ཀོ་ལ་བསྡད་ནས་ངས་ཕར་ཚུར་སྐད་ཆ་དྲིས་བསྡད་ཡིན། ཡང་དེ་མི་གཅིག་གིས་ཟེར་ན། བུ་མོ་དེའི་མིང་དེ་འདྲ་བཏགས་ཀྱི་སྐད་ཅིག་2015་ལོ་ནས་ཤི་སོང་རེད་ཟེར་ང་ལ་དེ་འདྲ་གི་ཚིག་ཅིག་བཤད་སོང་བ། ད་དེའི་སྐབས་སུ་ངོ་མས་ད་ངས་མ་ཤེས་ནས་ད་སྡུག་པོ་རེད་སོང་ཟེར་བསམ་ཞིང་ང་ལ་སེམས་ནང་ལ་རྦད་དེ་སྐྱོ་བ་ཚད་མེད་དེ་འདྲ་བྱས་ནས་མིག་ཆུ་ཅིག་ཏུ་ཤོར་སོང་། ཡིན་ན་ལ་དེ་ཐབས་ཤེས་མི་འདུག་ད་མོ་རང་ཤི་ཚར་ཤག་དེ་ནས་ང་རྗེས་ནས་རེ་རེ་ད་ཁྱབ་བསྒྲགས་བྱས་ནས་ད་བར་དུ་མི་ལོ་བདུན་ཙམ་རེད་ཚར་ཏེ། དེའི་མི་ལོ་བདུན་གྱི་རིང་ལ་ང་རྒྱ་ནག་མར་ནས་རྩ་ལས་ལོ་རེ་རེའི་ནང་ལ་ཐེངས་མ་རེ་རེ་མི་འགྲོ་མི་རྐང་གཅིག་བཟོ་མྱོང་ཁོ་རང་མེད། ང་རྒྱ་ནག་མར་ནས་རྩ་ལས་འགྲོ། སྔས་མ་ང་གཉིས་ཐུག་ས་དེ་ཚོ་ས་ལས་འགྲོ་ཅིག་དེ་ནས་ང་སེམས་མཚམས་མཚམས་ལ་སྐྱོ་ཡོང་གི་འདུག་མཚམས་མཚམས་ལ་ཡང་སྨོན་ལམ་འདྲ་བརྒྱབ་ཅིག་དེ་ནས་གསུར་འདྲ་གཏོང་། ད་སྐོར་ར་འདྲ་བརྒྱབ། ལོ་རེ་ལ་ཐེངས་མ་རེ་རེ་འགྲོ་ཤེས་ཡ་བྱས་ཙང་ང་དེ་འདྲ་ཞིག་སྐོར་ར་བརྒྱབ་འགྲོ་ཤེས་ཡ། ད་ང་སྐོར་ར་བརྒྱབ་སེམས་སྡུག་ཞིག་དེ་འདྲ་འགྲོ་དུས་ངའི་རོགས་པ་ཀརྨ་དབང་ཆེན་གྱིས་ངས་མི་མཐོང་ས་ནས་བརྙན་ཅིག་ལེན་འདུག་བ། དེ་ཚོར་བ་འདྲ་ཡག་པོ་ཡོད་མཁན་ཅིག་རེད་འགའ་རེད། ངས་འདི་རྒྱབ་ལ་བཞག་ཡོད། ཁྱེད་རང་ཚོ་ལྟ་བསམ་མཁན་ཡིན་ན་མི་2000་ཁ་ལོ་ཟེར་གོ། ལྟ་བསམ་མཁན་ཡིན་ན་དེ་རྒྱབ་དེ་ལ་ཅིག་ལྟོས། ཡག་པོ་འདུག་ན་ཚང་མ་གི་སྙིང་མ་རེ་ཅིག་གནང་ཤོག་དང་ཡ། ཁྱེད་ཡིན་ན་ཡིན། རྒྱ་ནག་མར་ནས་སྐོར་ར་འགྲོ་ཅིག་ང་སེམས་ལ་སྡུག་བསྔལ་གོང་འགྲོ་དུས་ངའི་རྒྱབ་དེ་ན་བཞག་ཡོད། ཁྱེད་ཚོ་ཚང་མ་སྙིང་མ་ཅིག་གནང་། མི་2000་སྙིང་མ་ཅིག་གནང་ཤོག་དང་ཡ། འོ་དེ་འདྲ་རེད། གང་ལྟར། དེ་ནས་ང་རྗེས་ནས་འདི་རྒྱབ་དགོས་དུས། དེའི་སྐབས་སུ་ང་ལོ་19་རེད། དགའ་རོགས་གསུམ་མ་གཏོགས་སྒྲིག་མྱོང་མི་འདུག་དེ་ནས་ང་ཨེ་ཙི་ན་ཚ་ཟེར། དེ་ནས་ང་གི་ཕ་ཡུལ་ལ་གཅིག་དགའ་རོགས་སྒྲིག་མྱོང་རེད། གཅིག་ལ་སྡེ་དགེ་ནས་སྒྲིག་མྱོང་རེད། སྡེ་དགེ་ལ་ནས་ཨེ་ཙི་མི་འདུག་ཕ་ཡུལ་ལ་ནས་ཨེ་ཙི་མི་འདུག་དེ་ནས་ན་ཚ་དེ་ཅེ་ཀོ་ནས་བུ་མོ་དེ་བརྒྱ་ཆ་100་རེད་འདུག་བྱས་ཙང་ང་འགོག་ལམ་གསུམ་གི་ནང་ནས་ཕོ་མོ་འབྲེལ་བ་གི་ཕར་ཚུར་ན་སོང་འཇོག་དེ་འདྲ་ཅིག་ཡིན་ཟེར། བྱས་ཙང་དེ་ཡིན་དུས་ང་ཚོ་སུ་དང་གང་ཡིན་ན་གཙོ་བོ་ཕོ་མོ་འབྲེལ་བ་གི་ཐོག་ནས་གཟབ་གཟབ་བྱེད་དགོས་འདུག་མི་སྲིད། ཨེ་ཙི་ན་ཚ་གཙོ་བོ་ཅིག་ཕོ་མོ་འབྲེལ་བ་དེ་རེད་འདུག་ད། ང་ཚོ་ཚང་མ་གིས་ཅིག་ཕོ་མོ་འབྲེལ་བ་མི་བྱེད་ལ་ལ་བྱེད་འདུག་རེད། དེ་ནི་ཆེས་དགའ་ཤོས་དེ་ཕོ་མོ་འབྲེལ་བ་དེ་རེད་ད། ང་ཚོ་ལོ་70་80་རེད་ཚར་དུས་ཕོ་མོ་འབྲེལ་བ་བཤད་དགོས་དུས་གད་མོ་འདྲ་ཤོར་ཅིག་རིག་པ་འདྲ་བཏང་དེ་འདྲ་བྱེད་ཡོང་ད། དེ་ཚོར་བ་དེ་ཤུགས་ཆེན་པོ་ཅིག་ཚང་མ་ལ་ཡ་ཡི་ཅན་རེད་མི་སྲིད། མི་དགའ་ས་ཅིག་ན་བཤད་ཡོང་དུས་རླུང་ལངས་འདུག་གྱུར་བ། བྱས་ཙང་དེ་ཡིན་དུས་ང་ཚོ་ཆེས་དགའ་ཤོས་དེ་ཉེན་ཁ་ཆེ་ཤོས་རེད། བཀའ་དྲིན་ཆེ། ལགས་སོ་ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། ངོ་མ་ཡག་པོ་སོང་། ད་སོང་ཚར་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དེ་འདྲ་ཞིག་བསྡུས་བསྡུས་འདྲ་ཞིག་རེད་དེ། ལགས་སོ། བཀའ་དྲིན་ཆེ། ད་ཧ་ལས་པ་སོང་འདྲ་བཤད་ཡོང་དུས་མི་མང་རུ་འགྲོ་ཞིང་། དེ་ངོ་མ་རེད་གི། ད་ད་སོང་རེད་འདི་ཁྱབ་བསྒྲགས་དྲང་མོ་འགྲོ་དུས་མི་དེ་ཚོ་གི་དེ་ནི་ད་ཨ་ཙི་ནི་འགའ་ལོང་གི་དེ་སེམས་མི་འདྲི་ད། དེ་གཙོ་བོ་ད་གཙོ་བོ་ཁྱེད་ཚོ་གི་དོ་གཟབ་གཟབ་བཟོ་ཕར་ཚུར་ད་ཁྱེད་ཚོ་གི་དགའ་རོགས་འདྲེན་ན་ཁྱེད་ཚོ་གི་དོ་ད། ད་ལྟ་ཅན་འདི་ཚོ་ཤོག་རེ་ཁོང་འདི་ད་ང་ལ་མི་སེམས་ལ་འཇོག་དང་དཀའ་མོ་རེད། ཡག་པོ་གི་ད་རུང་ད་ལྟ། དོ་དགོང་དམིགས་བསལ་གྱི་སྐད་ཆ་ཅིག་འདི་ཡིན། ད་ང་རང་གི་འདི་རིང་ད་ངའི་ཐད་གཏོང་ནང་ལ་ལྟ་འདུག་མཁན་གྱི་མི་འདི་ཚོ་གི་ནང་ལ་ཨ་ཕ་ཡོད་རྒྱུ་རེད། ཨ་མ་ཡོད་རྒྱུ་རེད། སྤུ་གུ་ཡོད་རྒྱུ་རེད། བྱས་ཙང་དེ་ཡིན་དུས། ང་རང་ཨེ་ཙི་ན་ཚར་དུས་དཀའ་ཁག་ཆེ་ཤོས་དེ་སུ་ལ་སྤྲད་དེ་ཟེར་ན་ང་རང་གི་དྲིན་ཆེན་ཨ་མ་ལ་སྤྲད་ཚར་དེ། ང་ཨེ་ཙི་ཡོད་རེད་ཟེར་གྱི་ང་ཚོ་ཕ་ཡུལ་མི་གི་མཐོང་ཆུང་བྱས་ནས་བཟུང་སྟེ་ཨ་མ་གི་སེམས་ཁྲལ་བྱེད་རྒྱུ་མང་དྲགས་ནས་ངའི་ནད་ཡོད་པ་ཧ་གོ་ཅིག་ཟླ་བ་གསུམ་གྱི་རྗེས་འཕྲོ་ནས་ཨ་མ་སྙིང་གི་ན་ཚ་བརྒྱབ་ཅིག་ལངས་རྒྱུ་མེད་པ་ཆགས་ནས་ཉལ་ས་རུ་ལྷུང་ཚར་དེ། བྱས་ཙང་དེ་ཚོ་གི་གནད་དོན་དེ་བྱེད་དགོས་དུས་ང་ཚོ་ལྷག་པར་དུ་སྤུ་གུ་ཨེ་ཙི་ཅིག་ན་སོང་བ་ཡིན་ན་སྤུ་གུ་ཁྱེད་རང་ལ་ན་གི་ཚ་གི་སྡུག་བསྔལ་ཡ་ལས་དེའི་ཁ་དེ་ན་ལས་ཕ་མ་དེ་ཚོ་མི་ཚེ་གཅིག་ལ་སྡུག་བསྔལ་ནང་ལ་ཚོར་འགྲོ་གི་འདུག་ཟེར། བྱས་ཙང་དེ་ཡིན་དུས། ད་འདིའི་ནང་ལ་ཕ་མ་དེ་ཚོ་ཡོད་རྒྱུ་རེད། ཁྱེད་རང་ཚོ་གི་ད་ལྟ་ཡག་པོ་སྦྱོང་བརྡར་ཅིག་བྱེད། རྗེས་ནས་ཁྱེད་རང་ཚོ་གི་གཅེས་ཕྲུག་བུ་བུ་མོ་དེ་ཚོ་ལ་ཕར་སློབ་གསོ་ཅིག་མ་བརྒྱབ་ན། གལ་སྲིད་རྗེས་ནས་ཁྱེད་རང་གི་སྤུ་གུ་བུ་བུ་མོ་དེ་ཅིག་ན་སོང་བ་ཡིན་ན་ངའི་ཨ་མ་ནང་བཞིན་སེམས་ཁྲལ་ཡོད་རྒྱུ་དེ་བརྒྱ་ཆ་100་ཡིན། བརྒྱ་ཆ་100་ཡིན། ངའི་ཚང་ལ་ཁྱིམ་ཚང་གཅིག་ལ་བཟའ་ཚང་ལྔ་ཡོད་རེད། ང་ཨེ་ཙི་ཡོད་ཚར་དུས་གཞན་དག་བཟའ་ཚང་བཞི་ལ་ཨེ་ཙི་ཡོད་མ་རེད། དེ་ནི་ ཁྱིམ་ཚང་ཚང་མ་ལ་ཨེ་ཙི་ཡ་ཚོ་ཡི་ཚོར་སྣང་འདྲ་ཅིག་བྱེད། མི་ཚང་མ་ཅིག་སྔར་ནས་ཞུམ་ཞུམ་འདྲ་ཁོམ་ཁོམ་འདྲ་སེམས་ཤུགས་ཆག་ཆག་འདྲ་ཞིག་མདོར་ན་ཅིག་ཉམ་ཆུང་འདྲ་ཞིག་འགྲོ་འདུག་དགོངས་མཁན་སྤོབས་པ་མེད་མཁན་ཅིག་ཆགས་ཚར་ཏེ། ཚང་མ་ཅིག་གང་ལྟར་ཅིག་སེམས་ཤུགས་འདྲ་དང་སེམས་ཕམ་འདྲ་དང་རབ་ཅིག་ཆགས་ཚར་ཏེ། བྱས་ཙང་དེ་ཡིན་དུས་ང་ཚོ་ཨེ་ཙི་ཁྱིམ་ཚང་གཅིག་ལ་མི་གཅིག་ན་སོང་བ་ཡིན་ནའང་ཁྱིམ་ཚང་ཚང་མ་དེ་ལ་དཀའ་ལས་དེ་མཉམ་གཅིག་ཏུ་འཕྲད་ཡོང་གི་འདུག་ཟེར། ད་ང་གི་དེ་ང་རང་གི་ཉམས་མྱོང་ངོ་མ་དེ་ཡིན། བྱས་ཙང་དེ་ཡིན་དུས་ང་ཚོ་ཨེ་ཙི་གི་ནད་འདི། མི་དེ་ཁོ་རང་དེ་ཤི་རྒྱུ་གཅིག་པུ་རེད་མི་འདུག་ད་ང་ཚོ་འཚོ་བའི་ཁྲོད་ལ་ཁྱིམ་ཚང་ཆ་ཚང་གཉེན་ཉེ་རིང་ནས་བཟུང་དེ་ལ་སེམས་མ་སྐྱིད་པ་དང་སེམས་ནང་ལ་སྡུག་བསྔལ་མ་སྲིད་པ་ཅིག་ཡོང་གི་འདུག་ཟེར། འོ་དེ་ང་རང་གི་རེ་བ་ཡིན། དཔེར་ན་ང་རང་ར་ཞིག་ན་ཨ་མའི་སེམས་ཁྲལ་བྱེད་རྒྱུ་མང་དྲགས་འདུག་ག་རེ་རེད་ཟེར་ན། ངའི་ཚང་གི་ཁྱིམ་ཚང་བཟའ་ཚང་ལྔ་དེ་འཚོ་བའི་རྟེན་ས་འདྲ་མོ་དེ་ང་རེད། ཡིན་ན་ལ་ང་ཨེ་ཙི་ནད་ན་ཡི་རྐྱེན་གྱིས་ཚུར་དགོན་པ་དེ་བཙལ་ཐུབ་མ་རེད། ད་ལོ་2་ཙམ་ལ་དགོན་པ་ཡོད་མ་རེད། ཡིན་ན་ལས་དེ་ནི་ངའི་ཚང་གི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ནས་བཟུང་སྟེ་སྐྱོ་རུ་སྐྱོ་རུ་ཕྱིན་ཞིང་ད་ང་ཚོ་བཟའ་ཚང་ལྔ་དེ་ཚང་མ་འཚོ་བ་སྐྱོ་པོ་ཆགས་སོང་རེད། ཡིན་ན་ལས་རྗེས་ནས་ལོ་2་ཀྱི་རྗེས་ནས་ང་ཚོ་ཕ་ཡུལ་གྱི་ད་ཚེ་རིང་རྡོ་རྗེ་ཟེར་རེད། ཁོ་རང་འདུག་ག་ད་ལྟ་ཤི་ཚར་རེད། ཚང་མ་གི་མ་ཎི་བཞེངས་ད་རོགས་གྱིས། དེ་ནས་ད་ལོ་ཤི་སོང་རེད་བ། དེ་གི་ང་ལ་རོགས་པ་བྱས། ད་ཁྱེད་ཚང་གི་འཚོ་བ་དེ་ངོ་མ་སྐྱོ་པོ་ཞེ་དྲག་རེད་འདུག་ཤ་ཚ་དང་སྙིང་རྗེ་འདུག་ཡིན་ན་ལས་ད་ཁྱེད་རང་གི་ནད་དེ་ཚབས་ཆེན་པོ་རེད། ང་ཚོ་ཞེད་སྣང་སྐྲག་སྣང་ཡོང་གི་འདུག་དེ་ནས་ད་སྙིང་ཤ་ཚ་ཆེ་ཡོང་གི་མི་འདུག་ཨ། ཁྱེད་རང་ལས་ཀ་ཅིག་ལས་བསམ་འདུག་ན། སྡེ་དགེ་པ་བམ་དགོན་ནང་ལ་པ་ཤིང་བརྐོ་ས་འགྲོ་དུ་ཁྲིད་རོགས་ཞེས་ཟེར་གི་འདུག་དེ་ང་སྡེ་དགེ་པ་བམ་དགོན་ནང་སོང་ནས་བཀའ་འགྱུར་བརྐོ་ཞིང་ཟླ་བ་7་ཙམ་གྱི་ལས་ཀ་ལས་ཡང་དེ་སྒོར་མོ་ཁྲི་གཉིས་གསུམ་ཙམ་གྱི་ང་ལ་བབས་འདུག་ད་ངས་དེའི་སྐབས་སུ་སྒོར་མོ་ཁྲི་གཉིས་གསུམ་གྱི་བབས་ཚར་དུས་ངས་བསམ་བློ་ག་རེ་འཁོར་གི་འདུག་ཟེར་ན། ད་ངའི་ཨ་མ་དང་སྲིང་མོ་དང་ངའི་ཚ་བོ་ལ་སོགས་པ་དེ་ཚོ་འཚོ་བ་སྐྱོ་པོ་ཞེ་དྲག་བྱུང་ཡ་རེད། ཉི་མ་ད་རེས་ངས་སྒོར་མོ་མང་པོ་ཅིག་རག་ཚར་ཏེ། དེ་དངུལ་དེ་ཁུར་ཟ་རྒྱུ་འཐུང་རྒྱུ་མང་ཙམ་ཅིག་ཁུར་ངའི་ཕ་ཡུལ་ལ་སོང་ན་ལྷག་པར་དུ་ངའི་ཨ་མ་དེ་དཔེ་དགའ་པོ་ཅིག་ཡོད་རྒྱུ་རེད་བསམ་གྱིས། ང་འགྲོ་རན་ཡ་ལ་ཉི་མ་གཉིས་གསུམ་ཙམ་མ་གཏོགས་མེད་དུས་ཉི་མ་རེ་རེ་ཡིན་ན་འགྲོ་ཁ་ཞིག་ཐུག་ཡོང་གི་འདུག་ད་ནི་ང་ཕ་ཡུལ་ལ་སོང་ཡིན། ཕ་ཡུལ་ལ་འགྲོ་འོང་དུས་ཨ་མ་ང་ཟླ་བ་7་ལ་ལས་ཀ་ལས་ཡིན། ད་རེས་ང་ལ་དགོན་པ་འདི་འདྲ་ཅིག་འདུག་འོ་ཡ། སྒོར་མོ་འདི་འདྲ་ཅིག་རག་ཐལ་ཟེར་གྱིས་ཨ་མའི་རྩ་ལ་ངས་གོན་པ་དང་དངུལ་ནས་བཟུང་སྟེ་ཕར་བཞག་འོང་དུས། ཨ་མས་དངུལ་དང་ཅ་ལག་ལ་རྐང་གཅིག་ལྟ་གི་མི་འདུག་ངའི་ངོ་ལོག་ནས་ལྟ་ལ། ཨ་མས་ཁྱེད་རང་རོགས་པ་གི་མཐོང་ཆུང་བྱས་མ་སོང་ང་། སྨན་པས་ག་རེ་ཟེར་གི་འདུག་སྨན་བྱས་མ་སོང་ང་ཟེར་གྱིས་ངའི་ངོ་ལ་ལྟ་ནས་མིག་གི་མཐའ་ནས་མར་མཆི་མ་གཏོང་འདུག་རྒྱུ་དེ་མ་གཏོགས་མི་འདུག་དེའི་སྐབས་སུ་ངས་ག་རེ་ཧ་གོ་ཐལ་ཟེར་ན། དྲིན་ཆེན་ཨ་མ་ཟེར་རྒྱུ་དེ་སྤུ་གུ་དེ་ཚོ་གི་རྒྱུ་ཅིག་ཁུར་འོང་ན་དངུལ་གྱི་མང་པོ་ཅིག་ཁུར་འོང་ན་བསམ་རྒྱུ་གི་བསམ་བློ་དེ་མི་འདུག་ངའི་སྤུ་གུ་འདི་མི་ན་ས་ཅིག་དང་མི་ཚ་ས་ཅིག་མི་གི་མཐོང་ཆུང་མི་བྱེད་ས་ཅིག་ཆགས་རོགས་བྱས་ན། ད་ཡག་པོ་ཡིན་བསམ་ཞིག་སྤུ་གུ་གི་ཆེད་དུ་སེམས་ཁྲལ་དེ་ཚོ་བྱེད་ཤེས་ཡ་ས་རེད། བྱས་ཙང་ང་ཚོ་ཕ་མ་ལ་དྲིན་ལན་ཅིག་འཇལ་དགོས་ན་སྤུ་གུ་དེ་ཚོ་མ་མཐའི་ཆ་རྐྱེན་གཟུགས་པོ་བདེ་ཐང་ཅན་ཅིག་ཡོང་དགོས་འདུག་དེ་ནས་གཟུགས་པོ་བདེ་ཐང་ཅན་ཅིག་ཡོང་ཚར་དུས་དེའི་ཞོར་ནས་ད་དངུལ་ཡིན་ན་འདྲ་རྒྱུ་ག་རེ་ཡིན་ན་འདྲ་དེ་ནས་ཕ་མ་དེ་སེམས་དགའ་རུ་དགའ་རུ་ཕན་ཐོགས་ཀྱི་ཆེ་རུ་ཆེ་རུ་འགྲོ་གི་རེད་བ། བྱས་ཙང་དང་པོ་མ་མཐའི་ཆ་རྐྱེན་དེ་གཟུགས་པོ་བདེ་ཐང་ཅན་ཅིག་ཡོང་དགོས་ཀྱི་འདུག་བྱས་ཙང་དེ་ཡིན་དུས་ང་ཚོ་ཚང་མ་གི་སྔོན་འགོག་ཡག་པོ་ཅིག་བྱེད་དགོས་འདུག་ཟེར་གྱི་ད་དེ་ཡིན། ང་རང་གི་དེ་སེམས་གཏམ་ངོ་མ་དེ་ཡིན། ངའི་ཨ་མ་ཡིན་ན་ལོ་60་ཁ་གྲངས་60་ཁ་གྲངས་ཀྱི་མ་གཏོགས་མ་རེད། ཡིན་ན་ལས་ང་གི་ནད་དེ་གི་རྐྱེན་གྱིས་སེམས་ཁྲལ་སྡུག་བསྔལ་བྱེད་ཀྱི་མང་དྲགས་ནས་ད་ལྟ་རྣམ་པ་ལ་བལྟས་ན་ལོ་100་ཞིག་གི་རྣམ་པ་འདྲ་ཅིག་ཆགས་ཚར་ཏེ། ད་ངའི་ཨ་མ་གི་སེམས་ཁྲལ་བྱེད་ཚར་རེད། དཀའ་ལས་སྤྲད་ཚར་རེད། ང་སྡུག་བསྔལ་འོང་ཚར་རེད། མི་གི་མཐོང་ཆུང་བྱེད་ཚར་རེད། ཡིན་ན་ལས་ཁྱེད་རང་ཚོ་ད་ལྟ་གོ་སྐབས་ཡོད་རེད་བ། བྱས་ཙང་དེར་ངས་ཕ་ཁྱེད་ཚོ་ལ་ཅིག་གསལ་བཤད་ཅིག་བྱས་ན་ཁྱེད་ཚོ་གི་རྗེས་ཕྱོགས་ཁྱེད་རང་ཚོ་གི་ཁྱིམ་ཚང་ལ་ངའི་ཨ་མ་ང་གཉིས་ཀྱི་དཀའ་ཁག་འདྲ་ཅིག་མ་འཕྲད་རོགས་བྱས་ན་བསམ་གྱི་སྐད་ཆ་བཤད་ཤེས་ཡ་རེད་མེད། ང་ཕོ་མོ་འབྲེལ་བ་གི་ཨེ་ཙི་ན་དེ་ང་མི་གི་མཐོང་ཆུང་བྱས་ཏེ་ང་སྡུག་བསྔལ་འཕྲད་དེ་ཟེར་དགོས་ན་ང་སྐྱིད་པོ་ཅིག་མིན་དགོས། ང་དྲང་མོ་བཤད་ན་ང་སྐྱེས་པ་ཕོ་ཞིག་རེད། ང་དགའ་ཤེས་ནི་ངུ་མཁན་ཡིན། མ་ཉེས་ནི་སྡུག་མཁན་ཡིན་བྱས་བསྡད་ན་སྐྱིད་པོ་ཅིག་མི་འདུག་ཡིན་ན་ལས་ད་གང་ལྟར་ང་མི་ཅིག་བཤད་ཚར་རེད། ང་ཚོ་མི་སུ་ཡིན་ན་ཟོག་སེམས་ཅན་འདྲ་མོ་ཅིག་ང་དེ་རིང་ཟ་རྒྱུ་འཐུང་རྒྱུ་ཅིག་རག་སོང་ན་ད་དེ་འདྲ་ཅིག་གི་འགྲིག་གི་མ་རེད་བ། མི་དེ་འཇིག་རྟེན་ཞིག་སྒང་ལ་ཅིག་བཤད་ཚར་དུས་བྱ་བ་མང་པོ་ཅིག་བསྒྲུབ། དེའི་ཞོར་ནས་ད་མི་ལ་ཕན་ཐོགས་རིགས་ཀྱི་བྱ་བ་ཅིག་འགྲུབ་སོང་བ་ཡིན་ན་མི་ང་རིགས་ཀྱི་ཁྱད་ཆོས་ཅིག་བརྩི་གི་རེད་བ། ངས་ཡང་དེ་བརྩི་ཅིག་ད་ངོ་ཚ་དེ་ཕར་གཡུག་ཅིག་ངའི་སྐད་ཆ་དེ་ཚོ་གི་མི་ལ་ཕན་ཐོགས་རོགས་བྱས་ན་བསམ་ཅིག་ངས་སྐད་ཆ་དེ་བཤད་གི་ཡ་མི་སྲིད། ང་ཡང་སྐྱིད་པོ་ད་མི་འདུག་ཡིན་ན་ལས་ད་གང་ལྟར་ཁྱེད་རང་ཚོ་ལ་ཕན་ཅིག་མ་ཐོགས་ན་དེ་ང་ངོ་ཚ་དཀའ་ཁག་འོང་འཕྲད་དེ་ནི་ཅི་སྡུག་སྡུག་རེད་འགྲོ་ས་རེད། ད་ཁྱེད་ཚོ་ལ་ཕན་ཅིག་ཐོགས་སོང་བ་ཡིན་ན་ངས་དཀའ་ལས་འཕྲད་གི་དེ་ཚོ་ཡིན་ན་ཕན་ཐོགས་འགྲོ་གི་རེད་བ། བྱས་ཙང་དེ་འདྲ་རེད། དེ་ནི་ཁྱེད་ཚོ་ཚང་མ་ལ་ཕན་ཅིག་ཐོགས་རོགས་གྱིས་ཟེར་གྱི་དེ་ཡིན། བཀའ་དྲིན་ཆེ་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ལས་པ་ཚང་མ་ཡིན། དོ་ཁུར་བྱེད་ཀྱི་མ་བརྗེད་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཐོང་ཆེ་ལ། ད་ཐོང་ཆེ་ལ་ག་ན་ཅི་ཟེར། ད་ཐོང་ཆེ་ལ་བཟའ་ཟླ་ཡོད་དམ། ཕ་ཟེར་རེད། ང་ཨེ་ཙི་ཡས་ཆ་གྲོགས་བྱེད་འདི་རྒན་མོ་གི་རོགས་ས་རེད། རོགས་ས་རེད། ང་ཞི་མོ་ཟེར་ན་ང་ཁྱོད་རྒན་མོ་ཡིན་ད། ཁྱོད་རྒན་མོ་ཚོ་ཡིན་ན་ང་བཙལ་ནས་ཡོད་ནི་མ་རེད། དེ་རེད་ངོ་མ་ད། ཁྱོད་རྒན་མོ་ཡིན་ན་ཞི་མོ་མཛེས་མ་ཡིན་ས་རེད། སྔ་མོ་ནས་བདག་པོ་བྱེད་ཚར་རེད། ང་ཞི་མོ་ཡིན་ན་མཛེས་མ་ཟིན་སོག་གི། མཛེས་མ་ངོ་མ་ཡིན་ས་རེད། མཛེས་མ་ཟིན་མེད་གི། ཡ་ང་ལ་བཟའ་ཟླ་ཡོད་རེད། ཡོད་རེད་དེ་ད་ལྟ་ཁ་ཁ་རེད་ཚར་རེད་འོང་། ངས་དེའི་སྐོར་ནས་ཅིག་བཤད། རེད་གི། ད་ང་འདྲ་ཅིག་ཡིན་ན་ཁྱེད་རང་ཚོ་གི་ཨེ་ཙི་ནད་གི་ད་ཁོ་རང་ན་རྒྱུ་ཚ་རྒྱུ་རེད། དེ་འདྲ་དཀའ་ཁག་ཅིག་མ་གཏོགས་སེམས་ནང་དྲན་གི་ཡོད་མ་རེད། དེ་ནི་ང་ཨེ་ཙི་ནད་འདི་གི་ཤི་རྒྱུ་ན་རྒྱུ་གཅིག་པུ་མ་རེད། ད་འཚོ་བའི་ཁྲོད་ནས་དཀའ་ཁག་མང་པོ་ཅིག་སྤྲད་ཚར་ཏེ། ང་2020་ཐམ་པ་21་དེ་པ་ལས་ཁྲིན་ཏུ་སྨན་ཁང་ནང་བརྟག་དཔྱད་བྱེད་འགྲོ་འདུག་དུས་ང་ལ་སྨན་པ་གིས་ཁྱེད་ལ་བཟའ་ཟླ་ཨེ་ཡོད་སྤུ་གུ་ཨེ་ཡོད་ཟེར་སྐད་ཆ་དྲིས་ཡོང་གི་འདུག་བ། ང་ཨེ་ཙི་ཡོད་མཁན་མི་ཅིག་ལ་བཟའ་ཟླ་སྤུ་གུ་ཡོད་ན་འགྲིག་གི་རེད་པས་ཟེར་སྐད་ཆ་དྲིས་དུས། འགྲིག་དང་འགྲིག་ཁྱེད་རང་གཟུགས་པོ་ཡག་པོ་འདུག་ད་ཐེངས་སྨན་ཡག་པོ་འཐུང་དུས་ཁྱེད་རང་གི་ནད་དུག་དེ་ཚོ་དམའ་མོ་རེད་འདུག་སྤུ་གུ་ཡོད་ན་འགྲིག་གི་རེད་ཟེར་གི་འདུག་ད་ཁོ་རང་གི་སེམས་གསོ་དང་ཡིན་རྒྱུ་རེད་བསམ་བསམ་འདྲ་ཅིག་ང་བྱུང་། དེ་ནས་རྗེས་ནས་རེད། རྒན་ལགས་ཁོ་ཚོ་མང་པོ་གིས་ད་ཨེ་ཙི་ནད་འདི་སྨན་ཡག་པོ་ཞིག་ཟ། ནད་དུག་དེ་ཉིན་200་མ་ཆད་ཆགས་སོང་ན་བཟའ་ཚང་ཡོད་ནའང་སྤུ་གུ་ལ་ནད་འགོ་གི་མ་རེད། ཨ་ཅེ་ལ་ནད་འགོ་གི་མ་རེད་ཟེར་གི་འདུག་ང་རང་སེམས་ནང་ལ་ཡིད་ཆེས་རེ་བ་འདྲ་ཅིག་ཡོད་ནས། ད་2021་དེ་པ་ནས་ཡང་གོ་སྐབས་དམ་འཛིན་བྱས་ཡིན། ད་ང་ལ་དགའ་མཁན་འདྲ་ཞིག་ཡོད་ན་ངས་ད་ཅིག་མཉམ་དུ་འདུག་དགོས་འདུག་བསམ་སོང་བ། ཉི་མ་གཅིག་ལ་ང་ལ་བུ་མོ་ཅིག་འབྲེལ་བ་བྱས་ཡོང་གི་འདུག་ཁྱེད་རང་མི་ཡག་པོ་ཅིག་འདུག་ང་དགའ་པོ་ཡོད་ཟེར་གི་འདུག་ད་དགའ་པོ་དང་ཡོད་ཟེར་མཁན་གཅིག་རེད་གཉིས་རེད་འདུག་ད་དེ་འདྲ་ཞིག་ཡིན་རྒྱུ་རེད་བསམ་སོང་། ཡིན་ན་ལས་རེད་མི་འདུག་མོ་རང་གིས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཟེར་ཡོང་གི་འདུག་བ། དེ་ནས་མཚམས་གཅིག་ནས་ང་ཁྲིན་ཏུ་ལ་ཡོད། མོ་རང་ཁྲིན་ཏུ་སླེབས་འདུག་ད་ང་གཉིས་ཟ་མ་ཟ་ས་འགྲོ། ང་ཁྲིན་ཏུ་ལ་ཡོད་ཟེར་གི་འདུག་ང་གཅིག་སོང་ཡིན་ཡ། དེ་ངོ་མས་ང་ལ་སེམས་གཏིང་ནས་དགའ་བའི་བཟོ་འདྲ་ཅིག་མཐོང་གི་འདུག་དེ་ནས་ང་གཉིས་ཕར་ཚུར་དགའ་རོགས་བསྒྲིགས་ནས། མོ་རང་གིས་ན་ཨེ་ཙི་སྐོར་ལ་ཧ་གོ་གི་འདུག་མོ་རང་ཡིན་ན་ལས་བྱེད་པ་རེད། ཨོ་ཡ། སྦྱོང་བརྡར་མང་པོ་བྱས་ཚར་གི་དེ་འདྲ་རེད། གང་ལྟར་ཨེ་ཙི་ནད་སྨན་ཡག་པོ་ཞིག་ཐོབ་ན་དེ་ནི་ཁོ་ཕར་ཚུར་འགོ་གི་ཡོད་མ་རེད་ཟེར་དེ་འདྲ་ཟེར་གི་འདུག་དེ་ནི་ང་གཉིས་དེ་འབྲེལ་བ་ཤོར་སོང་རེད། ང་གཉིས་འབྲེལ་བ་ཤོར་གྱིས་མཉམ་དུ་ཟླ་བ་7་ཙམ་བསྡད་ཡིན། མོ་རང་སྤུ་གུ་འཁོར་སོང་བ། སྤུ་གུ་འཁོར་ཚར་དེ་ནི་གྲོད་ཁོག་དེ་ཚོ་ཆེན་པོ་རེད་ཚར་དུས་མོ་རང་གི་ཁྱིམ་ཚང་གི་ཕ་མ་དེ་ཚོ་གིས་ད་སྤུ་གུ་གི་ཕ་རྒན་སུ་རེད་ན་ཁྲིད་ཤོག་ཟེར་ཆ་རྒྱག་ཡོད་ས་རེད། ད་ང་ཕ་ཡུལ་ལ་ཡོད་རེད། དེ་དུས་མོ་རང་ཁ་པར་རྒྱག་ཤོག་ཟེར་གི་འདུག་ང་ལམ་སང་ལྷ་ས་ལ་ཡོང་། དེ་ནི་ཁོ་ཚོ་གི་ཁྱིམ་ནང་ལ་སོང་ཡིན་ཡ། དེ་ད་ཕ་མ་དེ་ཚོ་གིས་ང་ལ་ཁ་དར་ཡོད་འདུག་ཁོ་ཟ་མ་ཟས་སྣ་འདྲ་མིན་སྣ་ཚོགས་བསྒྲིགས་བྱས་རྦད་དེ་རྟེན་འབྲེལ་ཡག་པོ་ཞེ་དྲག་བྱེད་གི་འདུག་ད་ང་དགའ་དགའ་སྤྲོ་སྤྲོ་ཞིག་བསྡད་ཡིན། ང་རང་གི་མི་ཚེ་གཅིག་ལ་དེ་འདྲ་གི་ཁང་པ་རྫིག་པོ་ནང་འགྲོ་མྱོང་ཁོ་རང་མེད། བྱས་ཙང་ཧང་སང་ཡག་གི་ཡག་པོ་རེད་ཤག་ཡིན་ན་ལས་སྟབས་མ་ལེགས་པ་ཅིག་ལ་ཉི་མ་15་ཙམ་འགྲོ་ཚར་དུས་འཕྲོ་ནས་ཨ་མ་དེ་གིས་ང་ཨེ་ཙི་ཡོད་ལ་གོ་སོང་བ། གོ་སོང་འདུག་བ། ཕར་ཚུར་སྐད་ཆ་ག་རེ་དྲིས་བསྡད་ཡིན་ན་ང་ཨེ་ཙི་ནད་པ་རེད་གོ་སོང་ཟེར། དེ་ནས་ནི་ཉི་མ་15་ཙམ་གྱི་འཕྲོ་ནས་ནི་རྦད་དེ་ཨ་མ་དེ་གི་རྣམ་འགྱུར་དང་ལོགས་ཀ་རེད་ཚར་ཟེར། ང་ལ་ཅི་ཟེར་དགོས་གི་ཅིག་སྤྲོ་ལངས་འདུག་མི་འདྲ་ཅིག་དེ་ནས་ང་གི་ཨ་ཅེ་དེ་ལ་བཤད་བཤད་བཏང་། ད་ཁྱེད་འདྲ་ནང་མང་སྡུག་ཅག་ཅིག་ད་འཇིག་རྟེན་ཁམས་ལ་བཤད་རྒྱུ་ཡོད་མ་རེད། ངའི་ཚང་ཡིན་ན་མི་ཚང་མ་གི་བརྩི་ས་གཏོང་ས། ཚང་མ་གི་ཅིག་ཡར་འཇོག་འདུག་ས་དེ་འདྲ་ཅིག་ཡིན་མི་སྲིད། ད་ངས་ཁྲིད་མ་ག་ཁུར་ས་གི་རྩ་བ་ཉིད་ནས་མིན། ད་དེ་འདྲ་གི་བྱེད་ཐབས་སྡུག་གི་རེད། མདོ་དབུས་ཁམས་གསུམ་ལས་དེ་ནི་ཨེ་ཙི་ནད་པ་ཅི་ཡས་ཀྱི་དེ་ཁྱོད་ཁྲིད་དགོས་དོན་ཅི་རེད། ཨོ་ཡ། དེ་འདྲ་གི་བྱས་ཧུ་ཐུག་ཐབས་ཟད་ཅི་རེད་ཡ་དེ་ཟེར་གྱི་དེ་ནི་བཤད་བཤད་བཏང་། ཁྱེད་གཉིས་ཁ་ཁ་བྱེད་ཤོག་ཟེར། ཁྱེད་གཉིས་གལ་སྲིད་ཁ་ཁ་མ་བྱས་ན་ཨ་མ་མོ་རང་རང་ཤི་རྒྱབ་ཀྱི་ཡིན་ཟེར་དེ་འདྲ་བཤད་ཀྱི་དེ་དཀའ་ལས་མང་པོ་སྤྲད་རེད། དེ་ནི་ད་ངའི་ཨ་ཅེ་གི་ང་གཉིས་སྤུ་གུ་ཡོད་ཚར་རེད། ནད་དེ་སྨན་ཡག་པོ་ཟ་ན་དེ་འདྲ་ཞིག་འགོ་འགྲོ་མ་རེད། ཁོ་རང་ཤི་འགྲོ་མ་རེད་ཟེར་དེ་འདྲ་མང་པོ་བཤད་ཡིན་ཟེར་ཁ་མ་ཉན་ཟེར། ད་ཨ་མ་ཧུ་ཐུག་གི་འདུག་ཨ་མ་མོ་རང་གི་མིང་པོ་ཨ་ཞང་ཡོད་རེད་བ། དེ་བཀུག་བྱས་དེ་གི་སློབ་གསོ་རྒྱབ། སློབ་གསོ་ཁ་མ་ཉན། ཨ་ཞང་སྤྲོ་ལངས། དེ་ནི་ངའི་ཨ་ཅེ་དེ་གདོང་རྡོ་གཞོང་གཉིས་ཟེར་རྒྱབ་འདུག་བ། དེ་རྩིབ་མ་གསུམ་ཟེར་བྱ་བ་སོང་རེད། རྩིབ་མ་གསུམ་ཟེར་བྱ་བ་སོང་ཟེར། ཡིན་ནའང་ཆག་ལ་ཧ་གོ་ཡ་མ་རེད། དེ་ནི་ཉལ་བལྟ་འདུག་དུས་ཉི་མ་གཉིས་གསུམ་གྱི་ཉལ་བལྟ་འདུག་དུས་ཁོ་རང་ཚོ་གི་ཟེར་ན་ང་གཉིས་ཁ་ཁ་གྱིས་ཟེར་དེ་ལ་སྤྲོ་ལངས་རེད་བསམ་འདུག་དུས་ངོ་མ་བྱེད་དུས་ཨ་ཅེ་གི་རྡོ་གཞོང་རྒྱབ་རྒྱུ་གི་རྩིབ་མ་ཆག་ནས་གཟུགས་པོ་གཞོག་ཡ་ཅིག་སྔོན་པོ་ཆགས་ཚར་རེད། དེ་ནི་ལྷ་ས་སྨན་ཁང་ནང་ཁུར་འགྲོ་དུས་ཨོ་ཁོ་ཚོ་གི་སྨན་བཅོས་མི་བ་སྤུ་གུ་ལ་ཉེན་ཁ་ཡོད་ས་རེད་ཟེར། ས་ཁྲིན་ཏུ་ལ་ཁུར། ཁྲིན་ཏུ་ནས་ཉི་མ་20་གི་སྨན་བཅོས་བྱེད་དུས་དེ་ནི་སྤུ་གུ་ལ་ཉེན་ཁ་མ་བྱུང་རེད། ཡིན་ན་ལས་དེ་ནི་ང་རྩ་བ་ཉིད་ནས་ཁོ་ཚོ་ཚ་ལ་དགོངས་བཅུག་མ་རེད། ད་ཨ་མ་དང་དེ་ཚོ་ཉེ་རིང་དེ་ཚོ་ཚང་མ་གི་མཐོང་ཆུང་བྱེད། དེ་ནི་རྗེས་ནས་སྤུ་གུ་བཤད་རིང་ཁ་ང་ཅིག་འགྲོ་ཞིག་བྱེད་མཁན་ཡིན། ང་ཡི་གོན་པ་ཅིག་དང་ཉོ་ད་བུ་ཅིག་ཡིན་རྒྱུ་གི་རེ་བ་བྱེད་ལ། དངུལ་ལེན་དང་ཅི་དང་ཅ་ལག་དེ་ཚོ་ཉོ་ཁུར་སོང་ཡིན་ཡང་དེ་རྩ་བ་ཉིད་ནས་དགོངས་བཅུག་མ་སོང་། དེ་ནི་རྗེས་ནས་སྤུ་གུ་མ་སྐྱེས་ཚར་དུས་ང་ཐེངས་མ་གཅིག་གཏུག་ས་སོང་ཡིན་ཡང་དེ་ཡང་སྤུ་གུ་ཆམ་པ་ན་སྨན་ཁང་ནང་ཁུར་འགྲོ་ཚར་རེད་ཟེར་གཏུག་བཅུག་མ་བྱུང་། དེ་ནི་རྗེས་ནས་ང་གཅིག་སོང་ཡིན་ད། དེ་ན་ལས་ཉེ་རིང་འདྲ་ཁོ་ཚོ་ཨ་འདྲ་མ་འདྲ་བྱེད་འདུག་ཤིང་ང་ཁང་པ་ནང་ལ་ཅིག་ཐར་ཐེ་དེ་ནི་ཨ་མ་དེ་གི་ཐོག་ཁ་ནས་མ་རླུང་ལངས་སྤྲོ་ལངས་ཤིག་ལ། ཆུ་དྭངས་པའི་གང་ངའི་མགོ་སྒེར་མ་རྒྱག་བྱུང་། ད་དེ་རྐང་པ་འཁྲུ་ས་ཡིན་ན་ངོ་འཁྲུ་ས་ཡིན་མི་ཤེས། གང་ལྟར་མགོ་སྒེར་མ་ཆུ་དྭངས་པའི་གང་རྒྱག་བྱུང་། དེ་ནི་ང་ཧུ་ཐུག་བ་དེ་གང་ལྟར་ང་ལ་སྤུ་གུ་ཅིག་ཡོད་རེད་ཟེར་ན་ཡོད་རེད་ཟེར་ཟེར་ཙམ་གྱིས་མ་གཏོགས་ང་རང་མིག་གིས་མཐོང་མ་བྱུང་། དེ་ནས་ཨ་མ་དེ་གིས་ང་ལ་སྤུ་གུ་ཅིག་པར་དེ་ཐེངས་མ་རེ་རེ་གཉིས་རེ་མཚམས་མཚམས་ལ་བསྐུར་ཡོང་གི་ཡོད་རེད་མི་ཟེར། ང་རང་གིས་དངོས་སུ་རྐང་གཅིག་ཐུག་མྱོང་ཁོ་རང་མེད། དེ་ནས་རྗེས་ནས་ང་གཉིས་ཁ་པར་ནང་ཕར་འབྲེལ་བ་ཕར་འབྲེལ་ཚུར་འབྲེལ་བ་བྱས། ད་གལ་སྲིད་ང་གཉིས་བསྡད་བཞག་པ་ཡིན་ན་ཨ་མ་གིས་སེམས་ཁྲལ་ཆེན་པོ་ཞིག་རང་ཤི་འདྲ་རྒྱག་སོང་ན་དེ་འོང་ཉེས་པ་ཚབས་ཆེན་དཀའ་ལས་མང་པོ་བཟོ་རྒྱུ་རེད། ད་ང་གཉིས་ཁ་ཁ་བྱས་བཞག་ན་ཁྱེད་ཀྱི་སེམས་ཕམ་ས་ཨེ་རེད་ཟེར་ང་ཨ་ཅེ་གིས་ཚུར་ཟེར་གི་འདུག་ད་ང་སེམས་དུ་ཕམ་དུ་དེ་ནས་ཡིན་ན་ལས་ད་ང་སེམས་ཕམ་དུ་ཟེར་ས་མི་འགྲོ་དུ་གང་ལྟར་ད་ཁྱེད་སྤུ་གུ་དང་ཁྱེད་དཀའ་ལས་མང་པོ་སྤྲད་ཚར་དུས་སེམས་མ་ཕམ་ན་ང་མི་ཤེས། དེ་ནི་ཁྱོད་ཅི་འདྲ་བྱེད་བྱས་ན་དེ་འདྲ་ཡིན་ཟེར་མཁན་ཡང་དེ་དེ་ནི་རྗེས་ནས་ང་གཉིས་ཁ་ཁ་རེད། ད་མོ་རང་ཡིན་ན་ད་ལྟ་རྒད་པོ་ཅིག་དང་མཉམ་དུ་འོང་འདུག་དེ་འདྲ་བཟོ་ཚར་རེད། མོ་རང་ལ་ཨེ་ཙི་ཡོད་མ་རེད། སྤུ་གུ་ལ་ཡོད་མ་རེད། ཡིན་ན་ལས་གང་ལྟར་ཨེ་ཙི་ནད་འདི་གི་རྐྱེན་བྱས་ནས་ ཐ་ན་རང་དགའ་ས་གི་རྒན་མོ་དང་མཉམ་དུ་འདུག་མི་ཐུབ་རྒྱུ་དེ་འདྲ་གི་གནས་ཚུལ་འཕྲད་ཡོང་གི་འདུག་མི་སྲིད། ང་དང་པོ་ང་ད་དེའི་སྔ་ནས་ཨ་མ་ཕ་མ་དེ་ཚོ་གི་ཐུག་དུས་འོང་ང་དཔལ་འབྱོར་རེད། རྗེས་ནས་ཐུག་དུས་འོང་མཐོང་ཆུང་ཁོ་ཚོ་མཐོང་ཆུང་བྱེད་དུས་དཔལ་འབྱོར་རེད། དེ་ནས་ང་ཨེན་ཙི་ཡ་ཡི་ཅན་གི་མཐོང་ཆུང་བྱས་སོང་མི་སྲིད། དང་པོ་དེ་ནས་མཐོང་ཆུང་བྱེད་མཁན་གྱིས་ན་ང་མཐོང་ཆུང་བྱེད་ཀྱི་རེད་བ། བྱས་མ་སོང་། སྣེ་ལེན་བྱེད་ཁ་བརྡ་ཡོད་བྱས་སོང་། དེ་ནས་ཨེན་ཙི་གོ་ཚར་ནས་བཟུང་སྟེ་མཐོང་ཆུང་བྱེད། དེ་ནས་རྩ་བ་ཉིད་ནས་འགྲོ་ས་མེད་མཁན་ཆགས་སོང་། བྱས་ཙང་དེ་ནི་ང་དེ་རིང་ཁ་སང་ཆེས་དཀའ་ལས་ཆེ་ཤོས་དེ་ག་རེ་རེད། སྡུག་བསྔལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། ང་རང་གི་ཁྱིམ་ནང་ཡོད་མཁན་གྱི་དྲིན་ཆེན་ཨ་མ་གིས་ང་ལས་རྒན་མོ་ཡོད་རྒྱུ་ཧ་གོ་རེད། སྤུ་གུ་ཡོད་རྒྱུ་ཧ་གོ་རེད། ཡིན་ན་ལས་ང་གཉིས་ཁ་ཁ་བྱས་ཡོད་པ་དེ་ཧ་གོ་གི་ཡོད་མ་རེད། དེ་ནི་ངའི་ཨ་མ་གིས་འདི་བུ་ལས་བྲལ་ཟེར་མཚམས་མཚམས་ལ་མང་འདྲ་ཆུང་ཆུང་རེ་རེ་བསྐུར། ཡང་མཚམས་མཚམས་ལ་ཅི་ད་ཅི་ཅ་ལག་འདྲ་མི་འདྲ་ཙི་གི་ཙི་ག་རེ་བསྐུར་དགོས་འདུག་ད་ངས་རྒན་མོ་ང་གཉིས་ཁ་ཁ་བྱས་ཚར་རེད། ངས་སྤུ་གུ་དང་ཐུག་མི་ཐུབ་ཟེར་དགོས་ན་ཨ་མ་སེམས་ཕམ་འགྲོ་རྒྱུ་རེད་བསམ། རྩ་བ་ཉིད་ནས་ཟེར་ནུས་གི་མི་འདུག་ཡང་ཨ་མས་ཅ་ལག་བསྐུར་གི་འདུག་ངས་འདི་ནས་སྤུ་གུ་ལ་སྤྲད་ས་རག་མ་རེད། ད་མི་ནས་ཡང་བསྐུར་གི་འདུག་ངས་འདི་ནས་ང་རང་ཟ་འདུག་རྒྱུ་རེད་གི་དེ། དེ་ང་སེམས་ཕམ་མོ་འདུག་ཡིན་ན་ལས་ད་རེས་ད་ལས་པ་ཅིག་ལས་ངེད་ཀྱི་ཁྱིམ་མཚེས་དེ་ཚོ་གི་ཕལ་ཆེར་ད་ཁོང་གཉིས་ཁ་ཁ་རེད་ས་རེད། སྤུ་གུ་ཡོད་མ་རེད་ཟེར་ས་རེད། ད་ལོ་སྤུ་གུ་ལས་བྲལ་ཤོག་ཟེར་མ་བསྐུར་གི་མི་འདུག་བྱས་ཙང་དེ་ཕལ་ཆེར་གོ་ཡོད་ས་རེད་བསམ་ས་འདྲ་ཅིག་འདུག་གང་ལྟར་ང་ལ་དཀའ་ལས་དེ་ཚོ་འདྲ་འཕྲད་ཤེས་ཡ་རེད། ཡིན་ན་ལས་ང་རའི་རང་ས་ལ་བསམ་མནོ་ཅིག་གཏོང་སོང་བ་ཡིན་ན་ངའི་སེམས་སྐྱིད་པོ་མི་འདུག་ང་ལ་དཀའ་ཁག་སྡུག་བསྔལ་མང་པོ་འདྲ་ཅིག་ཡོད། དེ་ནི་ད་ལྟ་ངས་ཕར་བཏང་སྙོམས་བཞག་ཅིག་ད་ང་སྡུག་སྡུག་ཐག་དེ་ཚེ་ང་ངུ་བ་བསྡད་ན་ཕན་ཐོགས་མི་འདུག་བ། ང་རའི་ས་ས་ཞིག་ལ་འགྲོ་ཤེས་ཡོད། ད་ང་ཨེ་ཙི་ནད་ཡོད་མཁན་མི་ཅིག་ཡིན་པའི་ཆ་ནས་ཚང་མ་གི་ནད་པ་ཅིག་ཡིན་དུས་ག་གེ་ཅིག་མི་འཇོན་གི་ནུས་པ་མི་ཐོན་གི་ཁོ་ཤི་ལ་ཁད་ཅིག་ཡིན་རྒྱུ་རེད་བསམ་རེད། དེ་ནི་ང་ཤི་ལ་ཁད་རེད་མི་འདུག་ང་གི་མི་མང་པོ་ལ་ཕན་ཐོགས་གི་འདུག་ནད་པ་སྨན་ཁང་ནང་ཁྲིད་ཤེས་ཡ། ཨོ་ཡ། ཉི་མ་རེ་ལ་གྲོང་ཚོ་16་17་རེ་ང་ཁྱབ་བསྒྲགས་བྱེད་ས་འགྲོ་ཤེས་ཡ། ཉི་མ་རེ་ལ་སྐད་ཆ་བཤད་ཐེངས་ང་17་ཙམ་18་ཙམ་བྱེད་ཤེས་ཡ། སྐད་ཆ་རེ་རེ་བཤད་ས་ལས་གྲོང་ཚོ་གི་མི་50 60 100 རེ 200 རེ་དེ་འདྲ་ཡོད་རེད། སློབ་གྲྭ་དེ་ཚོ་ལྷ་ས་གི་སློབ་གྲྭ་26ནང་སོང་ཡིན། སློབ་གྲྭ་ནག་ཆུ་སློབ་གྲྭ་ཅིག་གི་འདི་ན་ལས་སློབ་གྲྭ་དེའི་ནང་ལས་སློབ་མ་1200ཙམ་ཡོད་རེད་ཟེར་གི་འདུག་ད་གང་ལྟར་དེ་ཚོ་ནང་སྐད་ཆ་བཤད་འགྲོ་ཤེས་ཡོད། ད་དེའི་སྐབས་སུ་ཕར་སླེབས་སུ་བརྗེད་པའི་ཙམ་འདྲ་རེད་འགྲོ་གི་འདུག་མེད། ང་རའི་ཁེ་རུ་ཁང་པ་ནང་འདུག་གི་འདུག་ཡང་ང་རའི་གི་གནས་ཚུལ་དེ་ཚོ་དྲན་ཡོང་དུས་སེམས་མ་སྐྱིད་པ་སླེབས་སུ་སླེབས་སུ་ཡོང་གི་འདུག་དེ་ནས་ད་ང་མི་སྐྱིད་དུ་སུ་བསྡད་བསྡད་ན་ཡོང་གི་མི་འདུག་དེ་ནས་ང་རང་ཧེ་ན་ད་ལྟ་འདིའི་ལས་ཀ་ལས་རྒྱུ་འདི་ལ་དྲང་མོ་བཤད་སོང་བ་ཡིན་ན་ང་རའི་འཚོ་བ་གི་ཐད་ནས་ཕན་ཆེན་པོ་ཐོགས་མི་འདུག་ང་ལ་གླ་ཆ་ཅིག་ཡོད་རེད་ཟེར་ན་ཡོད་རེད། ང་ནག་ཆུ་རུ་བ་ཚེ་རིང་རྒན་པོ་ཟེར་ཡིན་པ་ཞིག་གིས་ད་ཁྱེད་ཀྱི་ལས་ཀ་ཡག་པོ་ལས་གི་འདུག་ཁྱེད་ལས་ཀ་གླ་ཆ་རྐང་ཅིག་མེད་ན་འགྲོ་སོང་དེ་གཏོང་རྫས་དེ་ཚོ་མེད་དུས་ལས་ཀ་ལས་ཡོང་གི་མ་རེད་ཟེར་ཞིག་ཁོ་རང་གིས་ང་ལ་ཟླ་བ་རེ་ལ་སྒོར་མོ་3592་རེ་སྦྱིན་ཤེས་ཡོད་རེད། དེ་མི་སྒེར་རེད། ཚེ་རིང་རྒན་པོ་ཟེར། ང་ཚོ་ཚོགས་པ་ཟེར་ན་ང་ཚོ་མི་ལྔ་དྲུག་ཅིག་གི་བཙུགས་འཇོག་རེད། དེ་ཚོགས་པ་ལ་དངུལ་ཡོད་མ་རེད་བ། མི་སྒེར་ཅིག་གི་ནག་ཆུ་ར་ཚོང་པ་ཅིག་གིས་ང་ལ་ཟླ་བ་རེ་ལ་སྒོར་མོ་3592་རེ་སྦྱིན་ཤེས་ཡོད་རེད། དེ་ནི་དེ་ཚོ་ཁང་པ་གླ་ཆ་ལ་ཁོང་ལ་སྒོར་མོ་800 སྤྲད་དགོས་རེད། དེ་ཚོ་སྤྲད་ཚར་དུས་ཟླ་བ་རེ་ལ་ཟླ་བ་རེ་ཐོ་ཐུག་ཚོ་མི་ཐུག་ཚོ་བྱེད་འགྲོ་གི་འདུག་དེ་ནི་ད་ང་ཡག་པོ་རེད་འདུག་གང་ལྟར་སྔོན་མ་ལོ་4ལ་ང་རའི་རང་གི་རང་འགྲོ་སོང་གཏོང་ཞིག་སོང་གི་ཡིན། དེ་རེད། དེའི་སྐབས་སུ་སྐྱིད་པོ་འདྲ་ཞིག་འདུག་ད་རེས་ང་མི་གཞན་དག་གི་སྒོར་མོ་3000་རེ་4རེ་སྦྱིན་ཡོང་གི་འདུག་ད་དེ་གི་ང་ཕན་དུ་ཐོགས་གི་འདུག་གང་ལྟར་དེ་འདྲ་ཞིག་རེད། མི་ཚེ་ང་རའི་ངོ་མ་ཁ་གསོ་རྫས་ཅིག་བྱེད་དགོས་ན་ང་ཤིང་བརྐོས་རྒྱབ་རྒྱུ་དེ་ཅིག་སོང་ན་ང་ཟླ་བ་རེ་ལ་སྒོར་མོ་ཁྲི་རེ་བརྒྱ་ཆ་100ང་རག་རེད། སྔོན་མ་ཡིན་ནའང་ང་དེ་འདྲ་རེད། ད་ལྟའང་དེ་འདྲ་རེད། དེ་ནི་ད་ང་སྒོར་མོ་ཁྲི་1ཟ་ཞིག་སོང་བསྡད་ན་ང་སྒོར་མོ་ཁྲི་རེ་རེ་གཉིས་རེ་ཁོ་རྒྱག་རྒྱུ་རེད། དེ་ནི་ང་སེམས་ནང་ལ་སྤྲོ་སྣང་ཡོད་ས་མ་རེད། ངོ་མས་ང་མེ་ཏོག་དབྱར་ཁ་གི་མེ་ཏོག་ཟེར་མི་ཅིག་གོ་ལ་དེ་དང་པོ་ཨར་སྐྱེས། དེ་ནི་དེ་རེ་རེ་ཁྲ་ཚ་དུས་ཡང་རྒན་ཁ་ཅི་ཡིན་འདི་ཡིན་མེད་རེད་མ་ཟད་འགྲོ་དོ། དེ་ནང་བཞིན་མ་གཏོགས་ཡོད་ས་མ་རེད། ད་ང་ད་ལྟ་འདི་ངའི་ལས་ཀ་འདི་ང་རའི་ལ་བསམ་བློ་གཏོང་ན་ངའི་རིན་ཐང་ཅན་ཅིག་ཡིན་བསམ་གི་ཡོད། དེ་མི་གཞན་དག་ག་རེ་བསམ་གི་ཡོད་མི་ཤེས། དེ་རེད། ངོ་མ་རེད། ཨོ་ད་དེ་འདྲ་ཅིག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡག་པོ་སོང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཞེས་གསུངས་ཤིག་ཡག་པོ་བཀའ་དྲིན་ཆེ། རྒན་དོ་གི་བཟོ་གིར་ཅིག་བཀའ་དྲིན་ཆེ། ཐུགས་རྗེ་ཆེ། མི་མང་པོ་གིས་ང་ཚོ་ཕ་ཡུལ་འཇམ་མདའ་དང་དེ་ཚོ་ཐག་ཉེ་ས་དེ་ཚོ་གིས། ད་ཨེ་ཙི་དང་ཁྱེད་རང་མི་ཤེས། དེ་ནི་ལོ་གཉིས་གསུམ་གྱི་རྗེས་ནི་ཁྱེད་ཕྱུག་པོ་ཅིག་ཆགས་ཀྱི་གཏན་འཁེལ་རེད་ཟེར་ང་ལ་མི་ཚོ་རེ་གིས་ཟེར་གི་འདུག་ངོ་མས་ཁྱེད་རང་ཤ་ཚ་སྙིང་རྗེ། ང་ཕྱུག་པོ་ཅིག་ཏུ་ཆགས་དང་མི་ཤེས། མཚམས་མཚམས་ལ་དཀའ་ལས་འཕྲད་འདུག་ཤེས། དེ་ཡིན་ན་ཁོས་བསམ་རྒྱུ་ང་ལ་ཨེ་ཙི་ཡོད་མ་རེད། ཁྱོད་ཁྲ་བསྟན་ཞིག་རེད། དངུལ་ཟ་འདུག་རེད་བསམ་ས་འདྲ་རེད། དེ་ནི་ཁྱེད་རིགས་ཨེ་ཙི་ཅིག་ན་གི་ན་ངོ་མས་དེ་ག་ས་དཀའ་ལས་ག་ས་ཡོད་མེད་ཧ་གོ་རྒྱུ་རེད། དེ་རེད། ངོ་མ་རེད། རྒན་ཧ་ལས་པ་ཡག་པོ་གསུངས་སོང་། དངོས་གནས་དྲང་གནས་ཐོག་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔལ་འབྱོར་ཁྱེད་ཀྱིས་ལོ་ལོ་སྐད་ཆ་ཡག་གསུངས་དང་ཁ་དྲོ་བཀྲ་ཤིས། མི་2500ཟེར་གྱི་ཚང་མ་གི་དོ་ཁུར་བྱེད་འདུག་རོགས་གྱིས། བཀའ་དྲིན་ཆེ། ཁོང་རྣམ་པ་ཚོ་དོ་ཁུར་རེ་བྱེད་རྒྱག་རོགས། ཕར་ཚུར་དོ་ཁུར་རེ་བྱེད་རོགས་གྱིས། བཀའ་དྲིན་ཆེ། ཚང་མ་ངོ་མས་དོ་དགོང་མི་མང་པོ་ཞེ་དྲག་བྱུང་སོང་། མི་2500ཟེར་400ཟེར་དེ་ཁྱ་རེ་ཆུ་ཚོད་རེ་རེ་གཉིས་རེ་བསྡད་དེ། རེད། ད་དེ་ལོ་རྒྱུས་དེ་ནི་ཉུང་སོང་། ཚང་མ་ད་དེ་རིང་ཤ་དེ་དོ་ཁུར་བཟོ་འདི་ལ་ཨེ་ཙི་ནད་དེ་ལ་ཚང་མ་ཧ་ལས་ས་ནས་ད་ཚང་མ་དེར་རྩ་ཧོ་རེད་ད། ད་ལོ། མ་ནང་ཆ་དང་མ་འདྲ་བར་ནང་ན་ད་ལོ་ཁ་རྩང་ཁེ་ཉིན་འདི་ཞིག་གི་དེ་གི་རྒྱ་ནག་ཡིན་ན་དེ་རེད། རྒྱ་སྐད་གི་ལམ་ཡིན་ན་དེ་རེད། ང་ཅི་བོད་གི་ལ་བོད་སྐད་གི་ལམ་ཡིན་ན་དེ་རེད། ཞིག་གི་གསར་འགྱུར་དྲ་ཉག་ཉོག་མ་ཐོན་གི་བས་ཨེ་ཙི་གི་ད་ལོ་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སེ། ཇོ་རུ་ཇོ་རུ་གི་ཁ་སང་རྒྱ་འདི། འཇོན་འདར་ཡོང་གི་ནང་ནས་ཡང་ཆ་གྲགས་ཀྱི་བཟོ་རོགས་བྱེད་ཨ་གི། བཟོས་ཡོད། ངས་ད་རེས་ཁྱེད་ཀྱིས་མཐོང་མ་རེད་གི། མི་གི་རྗེས་ནས་ང་ཚོ་བརྙན་འཕྲིན་ཞིག་ལ་ང་འདར་ཡོང་ནང་ནས་མི་ཁྲི་གཉིས་གྲགས་ཟེར་གྱི་ཡོད། ང་ཚོ་ཡང་དེ་གི་ནང་ཐད་གཏོང་བྱེད། ཨོ་རེད་གིན། རེད་རེད་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ཁྱེད། ཁྱེད་རང་གི་དེ་མི་མང་པོ་ཡོད་ཚར་དུས་སྒོ་འབྱེད་མི་འདུག་བ། ང་རེད་རེད་གིན། ལགས་སོ་ལགས་སོ། ལགས་སོ་གིན། ད་དེ་གིན་ག་དུས་སྟབས་བདེ་ས་ངོ་ལ་ང་གོ་རེད་རྒྱབ་སྐྱོར་ཅིག་བྱེད་རོགས། རེད་གིན། ད་ང་ལྟ་མི་བདེ་ཅེས་ཅི་དང་། ད་དོན་དག་ཆེན་པོ་རེ་ཆེན་འོང་ནི་མ་རེད། ཁྱེད་ནང་ཆོས་ཁང་ད་ནི་ད་ཕར་ཚུར་སྐད་ཆ་བཟོ་ངེས་ཀྱི་དུས་ཚོད་ཁོམ་པ་རེད་བཏུང་དང་དུ་ཁྱབ་བསྒྲགས་བཟོ་རེ་ཤེས་གིན། ལགས་སོ་གིན། ད་རུང་དྲ་གྲོགས་དེ་ཚོ་གི་ཅིག་རོགས་པ་རེ་བྱས། ཁྱབ་བསྒྲགས་བྱེད་ཐུབ་ན། ང་ཚོ་གི་དམིགས་ཡུལ་མང་ཚོགས་མང་པོ་ཞིག་ལ་གོ་རོགས་བྱས་ན་བསམ་ཡིན། དེ་ནི་དྲ་གྲོགས་དེ་ཚོ་གི་མི་སྟོང་ཕྲག་ལྔ་རེ་དྲུག་རེ་དེ་འདྲ་ཞིག་འཁོར་འགྲོ་གི་འདུག་བ། རེད་རེད་གིན། ད་ངས་སྐད་ཆ་བཟོ་འོང་ལ། དེ་ཚོ་ལ་རྒན་ཕན་ཐོགས་དེ་ཚོ་ལ་རྒན་གི་འབྲེལ་བ་ཅིག་བྱེད་རོགས་གྱིས། དེ་ནི་ང་ཨོ་ཡ་ད་ཆེ་ས་གུ་རུ་གི་ཅིག་ང་རིགས་སྒེར་གི་ཐོག་ནས་ཡིན་ན་ཅིག་སྒོར་མོ་ཅིག་ཕར་རྒྱུ་ཡ་ངས་ཚོང་ཅིག་ཕོ་བསམ་ཅིག་བསམ་ན་གང་ཅིག་མེད། ང་ལྷག་བསམ་རྣམ་དག་ཡིན་གི། དེ་རེད། ངོ་མ་རེད། ངོ་མ་རེད། ཡིད་ཆེས་ཡོད་གི། དེ་རེད། ངོ་མ་རེད། ལགས་སོ་ལགས་སོ་གིན། ད་དེ་ཚོ་ཁ་ནས་འདམ་ཡང་དེ་ཚོ་ཐོག་ནས་ཁྱེད་འདྲ་ཞབས་སུ་ཆེ་འདྲ་ཆུང་འདྲ་གིན། ད་ཁྱེད་སྤྲང་མོ་ཁྱེད་ཨ་བ་མ་ཁྱེད་མི་དེ་ད་རྫོ་ཡང་རྫོ། དེ་རིང་འདམ་ཡང་དེ་དེ་ཚོ་ཁྱབ་རྒྱ་ཆེ། གྲྭ་བ་ཁྱབ་རྒྱ་ཆེ་ཚོ་རྫོ་ནི་མ་རྫོ་ཕིང་སྤྲང་མོ་ཐོག་འདི་ལས་ད་དེ་ཚོ་ཁྱེད་དེ་ཚོ་ཁ་ནས་ཞབས་སུ་ཆེ་འདྲ་ད་ན་ད་ཆེ་འདྲ་ཆུང་འདྲ་བི་ཡོང་ལ་གི་ཟེར་རེད། ལགས་སོ། བཀའ་དྲིན་ཆེ། ད་དོ་དགོང་ཡིན་ན་མི་2000་ཁ་ལོག་ཟེར་འདི་འདྲ་ལས། ཡུལ་ངོས་ལ་གཅིག་འགྲོ་དགོས་ན་ཉི་མ་20་ནང་འགྲོ་འདུག་དགོས་རེད། མི་2000་ཙམ་དགོས་ན་མ་རྩ་འཛོམས་ཐུབ་མ་རེད། དོ་དགོང་ཆུ་ཚོད་1་རེ་2་རེ་ནང་མི་2000་ཙམ་འཛོམས་འགྲོ་འདུག་བ། དེ་རེད། ངོ་མ་རེད། བྱས་ཙང་ཧོང་སོང་ཡ་ཆུ་ཀུན་རེད། འདི་དཔལ་འབྱོར་ཡོད་གི་མིན་ན། ཨོ་གི། ད་ང་ད་ཅང་ངའི་ཁ་ཐག་ཉེ་ས་ན་དྲ་གྲགས་ཡག་ཧ་མེད་གི། ཡག་ཧ་ཟེར་གྱི་མེད་གི། ད་ནི་མདོར་ན་ཅང་མང་མེད་གི། མང་ནང་ནས་རྒྱབ་སྐྱོར་ཡེད་ནི་ཉུང་ཉུང་རེད། ད་ནི་ང་ཚོས་དེ་ནས་གཏམ་བཤད་པ་གྲགས་ཅན་ཟིག་ཡོད་ནི་རེད། ད་མཚོ་སྔོན་ནས་ཧ་ར་སོང་ཡེ་ཅིག་གཏམ་བཤད་གི། འདི་མཚོ་སྔོན་ཞིང་ཆེན་གི་ནང་སོགས་བཤད་འདོན་ཡེད་གི་དེ་མོ་ཟིག་ཡོད། ད་གི་རྒྱབ་སྐྱོར་ཡེད་ནི་རེད། ད་དོན་དག་ཅིག་རེད། དེ་ནས་དེ་ངས་སྐད་འཕྲིན་ནང་བཤད་བཞག་ཡོད། དེ་ནས་ཨ་ཅིག་ཁ་རྩང་ཟིག་ཨ་ཁུ་བླ་མ་ཟིག་ལ་མགོ་ལོག་གི་རེད། ལགས་སོ་ལགས་སོ་ལགས་སོ། ཨ་ཁུ་བླ་མ་དེ་ངས་ཨ་ཁུ་བླ་མ་དེ་བླ་མ་ཡག་པོ་ཡིན་ནི་རེད། ད་དེ་གཅིག་བྱས་ནི་ཡིན། དེ་རྒྱུ་མཚན་གཅིག་ག་བྱུང་དེ་ད་སོང་ན་སྤྱིར་བཏང་གི་ཨ་ཅིག་ད་ཡེ་ཤུ་ཡིན་ན་ཆོག་གི། ནང་ཆེན་ཡིན་ན་ཆོག་གི། འདི་ནས་ཡར་ཀླད་རྩ་གི་སྐོར་དུ་མང་ཆེ་བ་ཟིག་ག་དེ་ནས་ཕལ་ཆེར་གཅིག་གི་ཟིག་བ་འོག་གི་མིན་ན་རེད། རེད་རེད་རེད་རེད། དེ་ནས་ང་ཆོ་འདི་ནས་མར་མགོ་ལོག་གི་ཕྱོགས། ང་གསེར་རྟ་གི་རེད། གསེར་རྟ་གི་ཕྱོགས་གི་མར་འབྲོག་གི་ཡོད་ས་གི་འདི་ནས་མར་ད་རུང་ཞན་ཆ་ཧ་ཅང་ཞན་གི། དེ་ནས་ཐད་གཏོང་གི་ལམ་ནས་ང་ཆ་ཐད་གཏོང་གི་ལམ་མེད་དེ་དུས་ཚོད་རིང་བོ་མ་རེད། གཅིག་ན་དེ་གི་ཡིན་གྱི་རེད། གཉིས་ན་དེ་མོ་གི་རྒྱུ་མཚན་གི་དྲ་གྲགས་ཆ་རོགས་པ་ཡིན་ནི་མང་ཅང་མེད་གི། དེ་མོ་ཡིན་དུས་ད་ནི་ད་ཁོང་ཉ་སོ་ངའི་རྣམ་པ་ཞིག་བཞེས་ཡོད། དེ་ནས་ཡོད་ཅིག་དུས་ཚོད་ནམ་ཟིག་གི་ཁྱོད་བདེ་ན་རེད། ལགས་སོ་ལགས་སོ། འོ་ཡ། ཁྱེད་རང་གི་ཆ་ཞིག་དེ་གཏན་འཁེལ་གྱི་ཤོག་གི་འདུག་ང་མི་བདེ་གི་ཅི་མེད་གོང་ད་ངས་ཁྱབ་བསྒྲགས་བྱེད་འདུག་ང་ཁྱབ་བསྒྲགས་འདི་ལས་རིན་ཐང་ཆེ་ཟེར་ང་ལ་ཁ་ཁ་ལན་འདུག་ཅེས་མ་ལ། ལགས་སོ། ཐུགས་རྗེ་ཆེ། ཁ་དྲོ་བཀྲ་ཤིས། ལགས་སོ། ཁྱེད་རང་གི་གཏན་འཁེལ་གྱི་ངེད་གཉིས་སྒེར་བརྡ་རྒྱག་ཤོག་ལགས་སོ། ལགས་སོ། དེ་ནས་ཚང་མ་བཀའ་དྲིན་ཆེ། ད་དོ་དགོང་ཤི་དགོས་འདྲ་རེད། ད་འོ་ང་སང་ཉིན་སྔ་མོ་འགྲོ་དགོས། ལགས་སོ་རྒན་ལགས་སོ། བཀའ་དྲིན་ཆེ། ཁ་དྲོ། ལགས་སོ། རྒན་ལགས་རྣམ་པ་བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། དེ་ནས་ཚང་མ་ཚེ་རིང་། དེ་ནས་ཞེ་མི་རྣམ་པ་ཚོ་བཀའ་དྲིན་ཆེ། ཚང་ནས་དགོང་མོ་ཡང་བསྐྱར་ཐད་གཏོང་བཟོ་རྒྱུ་ཡིན། ཁྱེད་རྣམ་པ་ཚང་མ་གི་རྒྱབ་སྐྱོར་བྱེད་རོགས་ཨ། བཀའ་དྲིན་ཆེ། དེ་ནས་ཞོར་དུ་ང་གི་རྒྱབ་དེ་ན་བརྙན་ཐུང་དེ་ཚོ་ལ་སྙིང་མ་རེ་གནས་རོགས་གྱིས། བཀའ་དྲིན་ཆེ། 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 དེ་ནས་ང་ད་ལྟ་ཐད་ཀར་སྒོ་འབྱེད་འགྲོ་གྱིས། ད་རུང་ཁོང་རྣམ་པ་ཚོ་ཕེབས་སོང་ན་མི་2000་ཟེར་གྱིན་འདུག་ཚང་མ་ཁོང་རྣམ་པ་ཚོ་ཕེབས་སོང་ན་ཡག་པོ་ཡོད་ས་རེད། བཀའ་དྲིན་ཆེ། ཚེ་རིང་། ཨོ་ཡ། ཨོ་ཡ། ལགས་སོ། ཡ་སུམ་ཅུ་ནང་སུམ་ས་དེ། ལགས་སེ། དགེ་ལགས་ཚང་མ་བདེ་མོ། ཨོ་ཡ། ཞེ་མི་རྣམ་པ་ཚང་མ་བདེ་མོ། བཀའ་དྲིན་ཆེ།